མར་སྐུ་ཉིད་ཀྱིས་ད་རིང་ཚོགས་འདུ་དང་འབྲེལ་ཡོད་ཀྱི་ཐོག་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་རྒན་འཇིགས་མེད་ལགས་སྐུ་ཁམས་བཟང་། ཨ་ནི་ལུ་ཝེན་གྱི་འཇར་མན་སློབ་དཔོན་སློབ་གྲྭ་གཟའ་སྤེན་པ་ཚུགས་རེད་ཡང་ན་གཟའ་ཉི་མ་ཚུགས། ང་སང་ཉིན་བུ་རུ་གི་འཇར་མན་སློབ་དཔོན་སློབ་གྲྭ་གི་ད་སང་ཉིན་གི་འགན་འཛིན་འགྲོ་བྱས་ནས་བསྡད་ཡོད། ངའི་མིང་ལ་ཡང་ལྷག་པ་ཚེ་རིང་ཟེར་གྱི་ཡོད། ལྟ་བས་ད་དེ་རིང་འདི་ལ་ཡང་ང་ཚོ་རྒྱུན་ལས་ལྷན་ཚོགས། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། གུས་མོ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་ལེ་ཚན་གཙོ་སྐྱོང་བ་བསྟན་འཛིན་རྣམ་གྲོལ་ཡིན། དེ་རིང་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ལོ་2020ལོའི་རྒྱུན་ལས་ལྷན་ཚོགས་ཀྱི་ཚོགས་རར་སླེབས་ཡོད། དེ་རིང་ཚོགས་འདུར་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་གཞོན་པ། དྲུང་ཆེན་དང་ཤེས་ཡོན་འགན་འཛིན། ས་གནས་ཁག་དྲུག་གི་སློབ་སྤྱི་བཅས་རྒྱུན་ལས་ཁག་11འཛོམས་འདུག། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དྲུང་ཆེན་དང་ཤེས་ཡོན་འགན་འཛིན་གཅིག་ལྕོགས་བཀྲ་ཤིས་ལགས་སྐུ་ཁམས་བཟང་། དང་པོ་ཐོག་མར་སྐུ་ཉིད་ཀྱིས་ད་རིང་ཚོགས་འདུ་དང་འབྲེལ་ཡོད་ཀྱི་ཐོག་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ལགས་སོ། ད་ལྟ་ང་ཚོ་ཚོགས་འདུ་དེ་དེ་རིང་རྒྱུན་ལས་ལྷན་ཚོགས་ཟེར་དེ་རེད། ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ལོ་གཅིག་ནང་རྒྱུན་ལས་ལྷན་ཚོགས་གཅིག་དང་འགན་འཛིན་ལྷན་ཚོགས་ཟེར་ཚོགས་འདུ་ཆེན་པོ་གཉིས་ཡོད་རེད། དེ་ནས་དགེ་རྒན་ལྷན་ཚོགས་ཟེར་ལྷན་ཚོགས་གསུམ་ཡོད་ནང་གི་རྒྱུན་ལས་ལྷན་ཚོགས་རེད། རྒྱུན་ལས་ལྷན་ཚོགས་དེ་ང་ཚོ་ད་སྤྱི་ཁྱབ་འགན་འཛིན། འགན་འཛིན་གཞོན་པ་དེ་དྲུང་ཆེ་དང་། དེ་ནས་དངུལ་པ་དང་། རྩིས་པ་དང་དངུལ་གཉེར་ལ་སོགས་པ་བཅས། དེ་ནས་ས་གནས་ཁག་གི་འགན་འཛིན་བཅས། ཨ་ནི་ང་ཚོ་ཚོགས་འདུ་ཅིག་ཚོགས། ཨ་ནི་ཚོགས་འདུ་འདིའི་ནང་ལོགས་ལ་ད་གཙོ་བོ་དེ་ལོ་གཅིག་གི་ནང་ལོགས་ལ་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་སློབ་ཁྲིད་ཀྱི་ལས་དོན་བྱེད་ཕྱོགས། དཔལ་འབྱོར་འདུ་འགོད་བྱེད་ཕྱོགས། ཨ་ནི་ད་ལས་ཀ་འདྲ་གསར་བ་ག་རེ་ག་རེ་བྱེད་དགོས་མིན་དེའི་སྒང་ལ་གྲོས་བསྡུར་བྱེད་དགོས་རེད། ཨ་ནི་ལོ་སྔོན་མ་ལོ་ང་ཚོ་སློབ་གྲྭ་གི་ཤེས་ཡོན་གནས་སྟངས་སྐོར་ཡར་རྒྱས་ག་འདྲས་འགྲོ་ཡོད་རེད། ད་ལོ་སྔོན་མ་ད་སྤྱིར་བཏང་ལོ་རྟག་པར་བྱས་ང་ཚོ་ཕྲུ་གུ་ཡར་རྒྱས་མང་རུ་མང་རུ་འགྲོ་ཡ་བྱེད། དེ་ནས་ད་ང་ཚོ་ས་གནས་ཁག་དེ་ཚོ་ཡིན་ན་ཅིག་ཚགས་ཚུད་པོ་བྱེད། ཨ་ནི་ཕ་མ་དེ་ཚོའི་ངོས་ནས་ཡིན་ན་ད་ཕྲུ་གུ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ལོ་སྔོན་མ་ལ་བལྟས་ན་ཨ་ནི་ད་ལོ་ལོ་རྟག་པར་ཡག་པོ་འགྲོ་གི་འདུག་ཟེར་ནས། ཨ་ནི་ཕ་མ་དེ་ཚོ་གིས་ཅིག་རྒྱབ་སྐྱོར་མང་རུ་འགྲོ་བ་བྱེད། དེ་ནས་ང་ཚོའི་ངོས་ནས་ཡིན་ན་ད་ཅིག་ཐ་སྙད་གསར་བ་སྒྲིག་ཕྱོགས། སློབ་ཚན་གསར་བ་སྒྲིག་ཕྱོགས། ཨ་ནི་སློབ་ཁྲིད་ཐབས་ལམ་གསར་བ་བྱེད་ཕྱོགས་ལ་སོགས་པ་དེ་འདྲ་བྱས་ཡོང་དུས། ད་དཔེར་ན་སློབ་ཕྲུག་མང་ཉུང་གི་ཐད་ནས་ཡར་རྒྱས་འགྲོ་གི་རེད། ཨ་ནི་ཕྲུ་གུ་དེ་ཚོ་ཡིན་ན་ད་ང་ཚོ་ནམ་རྒྱུན་ནས་འདི་ནས་ཚགས་པར་དེ་འདྲ་ཐོན་དགོས། དེའི་ནང་ལོགས་ལ་རྩོམ་འབྲི་མཁན་ཡིན་ན་མང་རུ་འགྲོ་ཡ་ལ་སོགས་པ་དེ་འདྲ་བྱས་ཏེ་ག་ལ་གང་འཚམ་དཔེ་ཡག་པོ་འགྲོ་བསྡད་ཡོད་རེད་ཞུ། ཨ་ནི་ད་རིང་ཚོགས་འདུའི་ཚོགས་ནས་ཨ་ནི་ཐག་གཅོད་ག་རེ་འགྲོ་ཆོད་རེད། ད་ད་ལྟ་ང་ཚོ་ཚོགས་འདུ་ཚོགས་ནས་ཚོགས་འདུ་ཆ་ཚང་ངོ་མ་ཕུད་ཡོད་མ་རེད། ཨ་ནི་ང་ཚོ་པར་སང་ཞིག་བཞག་རེད། ད་ལྟ་སྔོན་དེ་ལ་འགྲོ་ཡིན་ན་ང་ཚོ་ཐག་གཅོད་འགྲོ་ག་རེ་བཞག་ཡོད་རེད་ཟེར་ན། ད་ལོ་རྗེས་མ་ང་ཚོ་གི་ད་དགེ་རྒན་ཟབ་སྦྱོང་ལོ་རྟག་པར་སྤྲད་དགོས་རེད། ཡིན་ན་ཡང་ད་ལོ་དགེ་རྒན་ཟབ་སྦྱོང་སྤྲད་མཁན་དེ་ཡིན་ན་སྦེལ་ཇམ་གྱི་ཨ་ནི་ཅིག་དགེ་རྒན་ཚད་ལྡན་དེ་འདྲའི་གི་ཨ་ནི་དགེ་རྒན་ཟབ་སྦྱོང་སྤྲད་ཡ་གི་ཐབས་ཤེས་བཏང་ཡ། ད་ག་ནང་བཞིན་གྱི་ད་ང་ཚོ་གི་ཅིག་ལོ་རྟག་པར་ང་ཚོ་ས་གནས་ཁག་དྲུག་ལ་ཕྲུ་གུ་དེ་ཚོ་ཡོད་རེད། དེ་ཚོའི་ནང་ལས་དེ་ཚོ་བསྐུར་ཡོང་དེ། ཨ་ནི་ནང་ལས་དེ་ཡང་ཅིག་ས་གནས་ཁ་ཤས་ཀྱི་དུས་ཚོད་ཀྱི་མ་འདང་ནས་བཟོ་ཐུབ་མ་ཐུབ་དཀའ་ངལ་མང་པོ་བྱུང་རེད། དེ་ང་ཚོ་ད་ལོ་ནང་ལས་ཡིན་ན་ཨ་ནི་ང་ཚོ་གི་བཟོ་ནས་ཨ་ནི་ས་གནས་ཁག་ལ་གཅིག་གྱུར་གྱི་ཨ་ནི་ནང་ལས་ག་འདྲ་ག་འདྲ་བཏང་དགོས་མིན་བཏང་ཡ་ལ་སོགས་པ་དེ་འདྲའི་གི་ཐག་གཅོད་ཤོང་བསྡད་ཡོད་རེད། ཡིན་ནའི་ད་ལྟ་ཚོགས་འདུ་ཆ་ཚང་ངོ་མ་ཕུད་ཡོད་མ་རེད། ཨ་ནི་རིམ་པས་ཐག་གཅོད་ད་ལྟ་འཛིན་སྐྱོང་ག་འདྲ་བྱེད་དགོས་མིན། ཨ་ནི་ལོ་གཅིག་ལ་ལས་འགུལ་ག་རེ་སྤེལ་དགོས་མིན་རིམ་པས་རིམ་པས་ཡོང་གི་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་རྒན་འཇིགས་མེད་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་རིང་རྒྱུན་ལས་ཚོགས་འདུ་ལ་ཨ་ནི་ལས་དོན་སྙན་སྒྲོན་ག་རེ་ག་རེ་ཞུ་ཡོད་དམ། ལགས་སོ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་ཚོགས་པ་གི་སྒྲིག་གཞི་གི་དགོངས་དོན་ནང་བཞིན་གྱི་ནི་ལོ་རྟག་པར་གྱི་རྒྱུན་ལྡན་ལྷན་ཚོགས་ཐེངས་གཅིག་གཅིག་ཚོགས་དགོས་ཡོད་རེད། རྒྱུན་ལས་ལྷན་ཚོགས་ཀྱི་ཚོགས་འདུའི་སྒང་ལ་ད་གཙོ་ཆེ་ཤོས་ད་ནམ་རྒྱུན་ལོ་གཅིག་གི་སློབ་གྲྭ་ཁག་གི་སློབ་ཡོན་ཡར་རྒྱས་གཏོང་ཕྱོགས་དང་། ཨ་ནི་ལོ་གཅིག་གི་ཚོགས་པ་གི་ད་བྱེད་སྒོ་ག་རེ་ག་རེ་ཡོད་མེད་དེའི་ཐོག་ལ་ཨ་ནི་ན་ནིང་གི་རྒྱུན་ལས་ལྷན་ཚོགས་ཚོགས་གྲོས་ཆོད་བཞག་བཞག་པ་དེའི་སྒང་ལ་ག་རེ་ག་རེ་འགྲུབ་ཡོད་མེད་དང་། ཨ་ནི་དེའི་སྒང་ལ་ཅིག་ལག་བསྟར་ག་རེ་ག་རེ་བྱེད་ཐུབ་མེད་པ། འཐུས་ཤོར་ག་བ་ག་བ་བཏང་ཡོད་མེད་དེའི་ཐོག་ལ་ནི་བསྐྱར་ཞིབ་བྱེད་ཡ་དང་། ནི་ད་ལོ་ཕར་གི་ནི་ཅིག་ཆོས་རིག་འཛིན་སྐྱོང་ཁང་ནམ་རྒྱུན་གྱི་ལས་རིམ་ཡོད་བསྡད་པའི་དེའི་སྒང་ལ་ནི་ཅིག་ག་འདྲ་ཞིག་ཡར་རྒྱས་གཏོང་དགོས་ཡོད་མེད་དང་། ཨ་ནི་དེའི་སྒང་ལ་ཅིག་འཆར་གཞི་གསར་བ་ག་རེ་ག་རེ་ཡོད་མེད་དེའི་ཐོག་ལ་ནི་དེ་རིང་ཚོགས་འདུ་དེ་ཚོགས་པ་རེད། རྩ་བའི་ཆོས་རིག་འཛིན་སྐྱོང་ཁང་གི་ད་ཅིག་ལོ་གཅིག་གི་ཚོགས་འདུ་རིམ་པས་གསུམ་འདྲ་བོ་ཅིག་ཡོད་རེད། གཅིག་དེ་སྤྱི་ཟླ་དང་པོ་ནང་ལ་རྒྱུན་ལས་ལྷན་ཚོགས་རེད། ཨ་ནི་གཉིས་པ་དེ་ སྤྱི་ཟླ་6་པའི་ནང་ལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་གཅིག་བྱས་ནས། གསུམ་པ་དེ་སྤྱི་ཟླ་8་པའི་ནང་ལ་དགེ་རྒན་ལྷན་ཚོགས་ཅིག་བྱས་ནས། ད་གང་ལྟར་ལོ་གཅིག་གི་ལས་རིམ་དེ་ཚོ་ཏག་ཏག་འགྲོ་གི་ཡོད་མེད་ཐོག་ལ་ནི་རྒྱུན་ལས་ལྷན་ཚོགས་འདིའི་ཐོག་ནས་དམ་འཛིན་བྱེད་ཡ་དང་ནི་འཆར་གཞི་བཀོད་ཡ་དུས་སུ་བྱས་ནས་ནི་དེ་རིང་ཚོགས་འདུ་འདི་དུས་སུ་རེད། ལགས་སོ། ད་2019འི་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་འདི་འདྲ་འདི་འདྲ་ཞིག་ཅིག་ཐུང་ཐུང་ནང་ལ་བཤད་དུས་སུ་ཁག་པོ་འདྲ་བོ་ཅིག་རེད། ད་རྩ་བའི་2019་ལ་ཡ་ད་ནམ་རྒྱུན་ནམ་ཞག་རྒྱུན་ལྡན་གྱི་ང་ཚོ་སློབ་ཁྲིད་སྒང་ལ་ཤུགས་རྒྱག་བསྡད་པ་དེ་ད་འགྲོ་དང་འགྲོ་བཞིན་པ་ཅིག་ད་དེའི་སྒང་ལ་ད་ན་ནིང་2019འི་ནང་ལོགས་ལ་ད་ཅིག་སློབ་གཞིའི་འཆར་འགོད་དང་ནི་དེ་ཅིག་གསར་བ་འདྲ་བོ་གཏན་འབེབས་བྱས་ནས་ནི་དགེ་རྒན་ལྷན་ཚོགས་ཀྱི་ཚོགས་འདུ་དེ་ཐེངས་དང་པོ་བསྐོང་ཡ་དེ་འདྲའི་ཐོག་ནས་ནི་ཅིག་སློབ་གཞི་གཏན་འབེབས་དང་དེ་གི་འཆར་འགོད་དང་ཚང་མ་དེ་གསར་བ་བྱུང་རྒྱུ་དེ་འདྲའི་འདྲ་བོ་ཅིག་རེད། དེ་མ་ཡིན་པའི་ཐོག་ནས་ད་སྤྱི་ཡོངས་ཀྱི་ད་ཟབ་སྦྱོང་ཉི་མ་བདུན་གྱི་བདུན་དང་བརྒྱད་ཀྱི་རིང་ལ་འགྲོ་བའི་དེ་ད་ག་རང་གྱིས་ཨ་ནི་ད་ཅིག་བྱེད་སྒོ་ཁག་གཉིས་དེ་ད་ཅིག་ཆོས་རིག་འཛིན་སྐྱོང་ཁང་དབུ་བཙུགས་པའི་ཨ་ནི་དེ་གི་དུས་དྲན་དང་། ཨ་ནི་ད་ལྟ་སྤྱི་ཟླ་12་ནང་ལ་སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་དང་འབྲེལ་བའི་ནི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས། ད་དེ་འདྲའི་ད་ནམ་རྒྱུན་འགྲོ་བསྡད་པ་དེ་རེད། ད་ན་ནིང་ཐེ་ཕ་གཅིག་ལབ་ན་རེད། ད་ཅིག་ཡར་རྒྱས་གཅིག་ག་རེ་བཏང་ཡོད་ལབ་ན། ཨ་ནི་སློབ་མ་རྒན་པ་གི་ནང་ལོགས་ནས་ནི་མི་ཁ་ཤས་ཅིག་བདམས་བྱས་ནས་ནི་ཅིག་འདི་ད་ལྟ་བརྙན་འཕྲིན་སྡེ་ཚན་གྱི་རྒན་ལྷག་པ་ལགས་གཙོས་བྱས་པའི་དེ་གི་གཙོ་སྐྱོང་གི་འོག་ལ་ད་ལྟ་ས་གནས་ཁག་ཚང་མ་ལ་ཅིག་བརྒྱུད་ལམ་གྱི་ཐོག་ནས་ནི་ཅིག་བརྙན་འཕྲིན་བཟོ་ཡ་དེ་དང་། ད་2020་ལོ་ག་རེ་ག་རེ་བྱེད་དགོས་མེད་ད་དེ་རིང་རྒྱུན་ལས་ལྷན་ཚོགས་འདིའི་སྒང་ལ་ནི་གྲོས་ཆོད་ད་ལྟ་འཇོག་དང་འཇོག་བཞིན་པ་རེད། ད་སྤྱིར་བཏང་གི་སློབ་གྲྭ་གི་ཡར་རྒྱས་གཏོང་ཕྱོགས་དང་ནི་ཅིག་ལོ་གཅིག་གི་བྱེད་སྒོ་ཁག་དང་ནི་ཅིག་དཔལ་འབྱོར་གྱི་འདུ་འགོད་དང་ནི་ཅིག་འཛིན་ཁང་གི་དཀའ་ངལ་དེ་ཚང་མ་ད་ག་རང་འགྲོ་ཡ་ཅིག་ད་ད་ལོ་དམིགས་བསལ་གྱི་གསར་བ་ལབ་ན་དམིགས་བསལ་གྱི་གསར་བ་ད་ཁེངས་པའི་ཅིག་སྔོན་མ་གི་ལས་གཞི་མང་པོ་ཅིག་ཡོད་བསྡད་པ་དེ་ཡར་རྒྱས་གཏོང་ཡ་ཅིག་རེད་མ་གཏོགས་གསར་བ་སྒང་ལ་ཁོང་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་དེ། ཡིན་ནའང་ད་ད་ལོ་ད་ད་ལྟ་བརྙན་འཕྲིན་སྡེ་ཚན་འདིའི་ཐོག་ནས་ནི་ཅིག་ཡར་རྒྱས་ག་རེ་གཏོང་དགོས་ཀྱི་ཐོག་ལ་ད་ལྟ་སྐད་ཆ་བཤད་བཞིན་པ་ཅིག་རེད། ད་རྩ་བའི་ད་ལྟ་ག་རེ་ཟེར་ཅིག་ཚགས་པར་དང་འབྲེལ་བའི་ད་ཅིག་ཟླ་བ་གསུམ་གྱི་ནང་ལོགས་ལ་ནི་ཅིག་དེ་འདྲའི་གི་ཅིག་བོད་སྐད་ཀྱི་ཐོག་ནས་ད་ཅིག་གསར་འགྱུར་སྡེ་ཚན་དེ་འདྲ་ཅིག་བཙུགས་ཐུབ་ན་ལབ་ནས་དེའི་སྒང་ལ་ང་ཚོ་ད་སྐད་ཆ་བཤད་བཞིན་པ་ད་ད་ལོ་གསར་བ་འདྲ་བོ་ཅིག་ཡིན། དེ་མ་ཡིན་པའི་ཐོག་ནས་ད་ཅིག་ད་ལྟ་ཅིག་སློབ་གྲྭ་གི་བོད་གི་རྒན་པ་དེ་ཚོ་གི་ཅིག་ད་ལྟ་གཡག་དང་སེང་གེ་འཁྲབ་ཡ་དེའི་ཐོག་ལ་ནི་ད་ལོ་དུས་སུ་འབད་བརྩོན་འདྲ་བོ་ཅིག་བྱས་ནས། ད་ཅིག་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཕེབས་ཡ་གོ་སྐབས་བྱུང་ན་རེད། སྲིད་སྐྱོང་ཕེབས་ཡ་གི་དེ་འདྲའི་གོ་སྐབས་བྱུང་ན་རེད། ད་བཙན་བྱོལ་བོད་གཞུང་གི་མི་སྣ་གལ་ཆེན་པོ་དེ་འདྲའི་ཕེབས་པ་ཡིན་ན་འདི་ནས་སེང་གེ་འཁྲབ་ཡ་དང་ནི་ཅིག་དེ་འདྲའི་ཐོག་ལ་ཡང་ང་ཚོ་ད་ལྟ་ད་ལོ་དམིགས་བསལ་གི་དེའི་ཐོག་ལ་ཤུགས་རྒྱག་ཡ་དེ་དང་ནི་ད། ད་རིང་གྲོས་ཆོད་ནང་ལོགས་ལ་གཙོ་ཆེ་ཤོས་དེ་ད་ལོ་གི་ཟབ་སྦྱོང་དེ་ནི་བོད་གི་མང་རུ་འགྲོ་གི་དེ་ཙམ་པ་ལ་ཚགས་ཚུད་པོ་ཡོང་བའི་དེ་འདྲའི་གི་ད་ཅིག་ལས་གཞི་འདྲ་བོ་སྤེལ་ཡ་མ་གཏོགས། ནམ་རྒྱུན་ད་སློབ་གྲྭ་གི་འགྲོ་བསྡད་པ་གི་ད་ལྟ་སློབ་དེབ་དང་ད་ཅིག་འཛིན་སྐྱོང་གི་ད་ཅིག་འགྲོ་སོང་གཏོང་སྟངས་དེ་ཚོ་ཐོག་ལ་ནམ་རྒྱུན་འདྲ་བོ་རེད། ད་སྔོན་མ་ཡོད་བསྡད་པ་དེ་ཡར་རྒྱས་གཏོང་བའི་དེ་ཐོག་ལ་ང་ཚོ་འབད་བརྩོན་བྱེད་ཡ་རེད་མ་གཏོགས། ད་དམིགས་བསལ་གི་ཅིག་ལས་གཞི་གསར་བ་ཁོང་ཡ་དེ་དེ་ཁག་པོ་འདྲ་བོ་ཅིག་རེད། སྤྱིར་བཏང་གི་ད་ཅིག་རྒྱུན་ལས་ལྷན་ཚོགས་ཚོགས་འདུ་ཚོགས་ཡོང་དུས་ཅིག་མི་རེ་རེའི་ངོས་ནས་ཅིག་བསམ་ཚུལ་གསར་བ་མང་པོ་ཅིག་སླེབས་ཡོང་གི་འདུག་ད་མཐའ་མའི་སྡོམ་བསྡུས་ན་ང་ཚོ་གིས་ཅིག་ལག་བསྟར་བྱེད་ཐུབ་པ་དེའི་ཐོག་ནས་བསམ་བློ་བཏང་ཅིག་ཡར་རྒྱས་ག་རེ་ག་རེ་གཏོང་དེ་འདྲའི་ཐོག་ལ་ཤུགས་རྒྱག་ཡ་རེད་མ་གཏོགས། ད་ཅིག་མི་གི་བསམ་ཚུལ་ཚང་མ་བསྡུ་དགོས་ན་དེ་ཚོ་ཁག་པོ་འདྲ་བོ་ཅིག་བསྡད་འདུག་དེ་ཅིག་དེ་ད་ནམ་རྒྱུན་ང་ཚོ་སློབ་གྲྭ་གི་འགྲོ་བསྡད་པ་དེ་ང་ཚོ་ཡར་རྒྱས་གཏོང་ཡ་དང་མུ་མཐུད་དེ་འཇིག་སྐྱོང་བྱ་དེ་གལ་ཆེ་ཤོས་རེད། རྒན་བསྟན་འཛིན་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་རྒན་ལགས་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ངའི་མིང་བསྟན་འཛིན་ཡིན་རོ། ད་ལྟ་ང་ཞབས་ཕྱི་ཞུ་ས་དེ་ཆོས་རིག་འཛིན་སྐྱོང་ཁང་ས་གནས་ལུ་བིན་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ཐུགས་སུ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་ཟེར་ལ་ཞུ་ཡ་ཡིན། ཨ་ནི་ལུ་བིན་གྱི་འཇམ་དབྱངས་བློ་འཕེལ་སློབ་གྲྭ་གཟའ་སྤེན་པ་ཚུགས་རེད་ཡང་ན་གཟའ་ཉི་མ་ཚུགས་རེད། ད་ལྟ་ང་ཚོ་གཟའ་སྤེན་པ་ལ་ཚུགས་ཡོད་རེད། ཨ་ནི་འདས་པའི་2019་ལོ་ནང་ལ་ཨ་ནི་བོད་ཡིག་སློབ་གྲྭ་མིན་པའི་གཞན་པ་ལས་འགུལ་ག་རེ་སྤེལ་ཡིན་པས། 2019་ནང་ལོགས་ལ་ད་ནམ་རྒྱུན་ནང་བཞིན་རེད། ང་ཚོ་དམིགས་བསལ་ལས་འགུལ་ད་ལྟ་སློབ་གྲྭ་རང་ཆེད་དུ་ལ་ད་ལྟ་དུས་དམིགས་བསལ་དེ་འདྲའི་གལ་སྤེལ་ཡ་རག་མ་སོང་། ད་ཡིན་ན་ད་ལྟ་ང་ཚོ་གཅིག་གཅིག་སྤེལ་བསྡད་ཡོད་པ་དེ། ང་ཚོ་ས་གནས་ལ་འཛིན་ཁང་དེ་དུས་སུ་རིན་མེད་ལ་རག་གི་ཡོད་རེད། མངའ་སྡེ་ལས་ཁུངས་ནས། ཨ་ནི་དེ་རག་ཡ་ཆེད་དུ་ལ་མངའ་སྡེ་ལས་ཁུངས་ག་ཅིག་ད་ལྟ་འཛིན་ཁང་གཡར་མཁན་ཚོགས་པ་དེ་ག་ཅིག་ཁོ་རང་ཚོ་གི་དུས་ཆེན་འདི་ཚོ་ཁ་ཐུག་ལ་ཨ་ནི་ང་ཚོ་ཕ་མ་ཚོའི་ཁ་ལག་བཟོ་ཡ་དང་བཙོང་ཡ་འདི་ཚོ་ལོ་གཅིག་ལ་ཚར་གཅིག་དུ་བྱེད་དགོས་རེད། དེ་ཆ་རྐྱེན་ནང་གི་བྱེད་དགོས་རེད། ནི་མ་འོངས་པ་ལ་ལས་འཆར་དེ་འདྲ་སྤེལ་ཡ་ཡོད་མ་རེད། ད་ལྟ་བར་དུ་ལ་དམིགས་བསལ་དེ་འདྲ་སྤེལ་ཐུབ་མ་སོང་ཟེར་ལ་ཞུ་ཡ་ཡིན། ནི་2020་ལོ་ནང་ལ་ནི་ལས་འཆར་དམིགས་བསལ་གཞན་པ་ག་རེ་ག་རེ་ཡོད་རེད། 2020་ནང་ལོགས་ལ་ད་ཁ་སང་ང་ཚོ་ཕ་མ་དེ་ཚོ་གཅིག་འཛོམས་རེད། སྐད་ཆ་བྱུང་སོང་། ཨ་ནི་ད་ལྟ་ད་ང་ཚོ་མཚན་ཚོགས་ཅིག་ད་སྤུ་གུ་ག་ཅིག་རིག་རྩལ་དགོང་ཚོགས་ཅིག་ཚོགས་ཡག་འདུག་འཆར་གཞི་ཅིག་བཏིང་དགོས་ཡོད། ད་དེ་གཏན་དུ་འཁེལ་ཡོད། ཡིན་ན་ཚེས་གྲངས་འདི་ཚོ་ད་ལྟ་གཏན་འཁེལ་མ་སོང་། ད་ཡིན་ན་ད་ལྟ་གཙོ་བོ་ད་ཅིག་དཔལ་འབྱོར་མཁོ་སྤྲོད་གཅིག་པུ་དཔལ་འབྱོར་རང་དམིགས་ཡུལ་དུ་མ་རེད། ད་ལྟ་སྤུ་གུ་དེ་ཚོ་ལ་ནམ་རྒྱུན་ཅིག་བཞེངས་བསྡད་ཡ་དེ་ཚོ་སྡིངས་ཆ་སྒང་ལ་སྟོན་ཡ་དང་ཨ་ནི་སྤུ་གུ་དེ་ཚོ་ལ་ག་རེ་ལབ་དགོས་རེད། ཁོ་རང་ཚོ་ལ་སེམས་ཤུགས་སླེབས་ཡ་དང་དེ་ནི་ད་གང་ལྟར་སྤུ་གུ་རང་གི་སྡིངས་ཆ་ཅིག་བསྐྲུན་ཡག་ཆེད་དུ་ལ་ང་ཚོ་ད་ལྟ་རིག་རྩལ་དགོང་ཚོགས་ཤིག་ཚོགས་ཡག་ཆགས་ཀྱི་ཡོད་ཟེར་ལ་དེ་ཞུ་ཡ་གཅིག་དང་། དེ་ནི་ད་ལྟ་འགྲོ་གི་ཡོད་མེད་ཧ་གོ་མ་སོང་། ད་ལྟ་ང་ཚོ་རེ་བ་གཅིག་བྱེད་ཡ་གཅིག་ག་རེ་བྱེད་དགོས་ལབ་ཡིན་ན། ད་ང་ཚོ་ས་གནས་ལུ་བེན་ན་ཡིན་ན་སྤུ་གུ་ཁག་ཅིག་ཆུ་ཚོད་སྐར་མ་45། ཆུ་ཚོད་1་ཆུ་ཚོད་ཕྱེད་ཀ་ཙམ་དེ་འདྲའི་ལམ་ཁ་ལ་མོ་ཊ་བཏང་ནས་སྤུ་གུ་སྐྱེལ་ག་ཡོང་གི་ཡོད་རེད། ཨ་ནི་ཕ་གིའི་འཛིན་གྲྭ་ཚོགས་བསྡད་པའི་ཁ་ཐུག་ལ་ཨ་ནི་ཕ་མ་དེ་ཚོ་ཅིག་དུ་བ་ལ་ཡང་མ་འཆམ་ཡ་དང་ཨ་ནི་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ལ་ས་གནས་རང་ལ་ད་སྤུ་གུ་གཅིག་པུ་ཅིག་མིན་པ་ཨ་ནི་ད་ལྟ་ཕ་མ་ལ་ཡང་ཅིག་ད་ལྟ་ལུང་པ་འདི་སྐད་ཡིག་ཐོག་ནས་ཅིག་སློབ་ཚན་དེ་འདྲའི་ཅིག་ཁྲིད་ཐུབ་ཡ་ག་ཅིག་ཆགས་ཀྱི་དང་འོ་དེ་འདྲའི་རེ་བ་ཞུ་གི་ཡོད། ད་ལྟ་འགྲོ་ཐུབ་ཀྱི་ཡོད་མེད་ད་ཧ་གོ་མ་སོང་། དེ་ཚོ་ད་ལྟ་ཅིག་སེམས་ནང་ཡོད་དེ་ཡོད་ཡ་གི་ལས་འཆར་དེ་ཚོ་ཡིན་ཟེར་ལ་ཞུ་ཡ་ཡིན། དགེ་རྡོར་ཞབས་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་རྒན་ལགས་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ང་ད་ལྟ་ས་གནས་ཨན་ཊར་པན་འཇམ་དབྱངས་བློ་འཕེལ་སློབ་གྲྭ་གི་ཨ་ནི་སློབ་སྤྱི་གི་འགན་འཁུར་གི་ཡོད། ངའི་མིང་ལ་རྡོ་རྗེ་སྐྱབས་ལབ་གི་ཡོད། ཨ་ནི་ཨན་ཊར་པན་འཇམ་དབྱངས་བློ་འཕེལ་སློབ་གྲྭ་ནང་སློབ་ཕྲུག་ག་ཚོད་རེད། ཨ་ནི་སློབ་ཕྲུག་དེ་དག་འཛིན་གྲྭ་ཁག་ག་ཚོད་ག་ཚོད་ཡོད་རེད། ལགས་སོ། དེ་ནི་ཨན་ཊར་པན་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ནི་ད་ལྟ་སྤུ་གུ་135ཡོད་རེད། འཛིན་གྲྭ་ཁག་སྤྱིར་བཏང་གི་བརྒྱད་ཡོད་རེད། ད་འཛིན་གྲྭ་གཉིས་པ་དེ་སྤུ་གུ་མང་དྲགས་ནས་ནི་འཛིན་གྲྭ་གཉིས་ཀ་བ་ཁ་བ་བྱས། ཨ་ནི་སྔོན་འགྲོ་དང་པོ་དེ་སྤུ་གུ་མང་དྲགས་ནས་ཡང་ཀ་བ་ཁ་བ་བྱས་ནས་བསྡོམས་པས་འཛིན་གྲྭ་10ཐམ་པ་ཡོད་རེད། ལགས་སོ། ཨ་ནི་2019ལོ་ནང་ལོགས་ལ་ཨ་ནི་ཨན་ཊར་པན་འཇམ་དབྱངས་བློ་འཕེལ་སློབ་གྲྭ་བོད་ཡིག་སློབ་གྲྭ་མིན་པའི་ཨ་ནི་ལས་འགུལ་གཞན་པ་ག་རེ་ག་རེ་སྤེལ་ཡོད་རེད། ད་ང་ཚོ་ད་འཛིན་གྲྭ་ཚོགས་རྒྱུ་མིན་པའི་ཨ་ནི་ཅིག་ད་ལྟ་མཛད་སྒོ་ཆེན་པོ་སྤེལ་དགོས་རེད། དེ་སྐྱབས་མགོན་རིན་པོ་ཆེ་ཁྲོམ་སྐོར་དུས་ཆེན་ལ་ཨ་ནི་ཕ་མ་དང་སློབ་ཕྲུག་དགེ་རྒན་ས་གནས་ཁག་དྲུག་དེ་ལས་ཚོགས་དགོས་རེད། ཨ་ནི་དེ་མིན་ད་ཡང་སྤྱི་ཟླ་9པའི་ནང་ལ་སི་ནི་ཀི་ལ་སི་ལ་ཚོང་ཟ་མ་བཙོང་ནས་ཡང་ཅིག་དེའི་དངུལ་དེ་སློབ་གྲྭ་གི་དཔལ་འབྱོར་གྱི་ཆེད་དུ་འོ་དེ་འདྲས་ཅིག་བཙོང་དགོས་རེད། ཨ་ནི་ད་དེ་མིན་པ་ཡང་མཚམས་མཚམས་ལ་གཞས་བསླབ་ཡ་འདྲ་བོ། ད་ཅིག་གླིང་བུ་བསླབ་ཡ་འདྲ་བོ། འོ་དེ་འདྲས་ཡང་རབ་དང་རིམ་པ་མང་པོ་ཅིག་ཡོང་དགོས་རེད། འོ་དེ་དེ་ཙམ་རེད། ཨ་ནི་2019ལོ་ནང་ལ་ཨ་ནི་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་། ད་སྤུ་གུ་སློབ་སྦྱོང་གི་སྐོར་གྱི་ཡིན་ན་ཨ་ནི་ཅིག་ཕ་མ་རེ་ཟུང་གིས་ད་སྤུ་གུ་ལ་དོ་སྣང་མ་བྱས་པ་དང་། ཨ་ནི་ཅིག་སྤུ་གུ་ཡིན་ན་ར་ཨ་ནི་ཅིག་ཅིག་གི་ནི་བོད་ཡིག་གི་རྨང་གཞི་འདྲ་བོ་ཡག་པོ་ཆགས་མ་ཐུབ་དུས། ཨ་ནི་དེ་ཚོ་ལ་ལབ་ཡ་དང་དེ་ཚོ་ལ་ཀའི་དཀའ་ངལ་ཅིག་གང་ལ་གང་འཚམ་འཕྲད་ཡོང་གི་འདུག་ཨ་ནི་གཞན་པ་ད་དཀའ་ངལ་དེ་ཁ་རེ་དམིགས་བསལ་ཅང་བྱ་ཡ་མི་འདུག་ད་ཕ་མ་དོ་སྣང་བྱེད་ཡ་དང་ཕ་མ་གི་ཨ་ནི་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་མེད་ན་ད་ལྟ་མུ་མཐུད་དུ་དཀའ་ངལ་འཕྲད་ཀྱི་རེད་བསམ་གི་འདུག་དང་པོ་ཐོག་མར་རྒན་ལགས་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་དང་། ང་ས་གནས་བུ་རུ་གི་འཇམ་དབྱངས་བློ་འཕེལ་སློབ་གྲྭ་གི་ད་ས་གནས་ཀྱི་འགན་འཛིན་འདྲ་བོ་བྱས་ནས་བསྡད་ཡོད། འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་རེས་གཟའ་སྤེན་པ་དང་ཉི་མ་ག་དུས་ཚོགས་ཀྱི་རེད། སློབ་གྲྭ་ལ་སྤུ་གུ་ག་ཚོད་ཡོད་རེད། ཨ་ནི་ད་དུང་འཛིན་གྲྭ་ག་རེ་ག་རེ་ཡོད་རེད། འཛིན་གྲྭ་ཚོགས་ཡ་དེ་གཟའ་ཉི་མ་ཚོགས་ཀྱི་ཡོད་རེད། གང་ཡིན་ཟེར་ན་གཟའ་སྤེན་པ་ལ་ད་ལྟ་སྤུ་གུ་ཚོ་གི་ཡང་གཅིག་གཞན་པ་ཆེད་སྦྱོང་གི་ཆེད་དུ་ཨ་ནི་ས་གནས་གཞན་པ་ལ་འགྲོ་དགོས་ཀྱི་ཡོད་དུས། ཨ་ནི་གཟའ་ཉི་མ་སྟབས་བསྟུན་གྱིས་ནི་ཨ་ནི་གཟའ་ཉི་མ་ལ་ཚོགས་ཀྱི་ཡོད་རེད། ཨ་ནི་གཟའ་ཉི་མ་གི་ད་སྔོན་མ་ཡིན་ན་ཞོགས་པ་ཆུ་ཚོད་9པ་ནས་དང་པོ་བར་དུ་ཚོགས་ཀྱི་ཡོད་རེད། ཡིན་ན་ད་ད་ལོ་ནས་འགྱུར་བ་འདྲ་པོ་ཅིག་བཏང་བྱས་ནས་ཨ་ནི་གཟའ་ཉི་མ་གི་ཉིན་རྒྱབ་ཆུ་ཚོད་དང་པོ་ནས་ཨ་ནི་ཆུ་ཚོད་5པ་བར་དུ་ཚོགས་ཀྱི་ཡོད་རེད། དེ་ཅིག་ཞུ་ཡ་ཡིན། དེ་ནས་ད་སྤུ་གུའི་གྲངས་དེ་ཅིག་ལོ་རེ་རེ་ཅིག་མི་འདྲ་མི་འདྲ་བ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་ད་ལོ་མཚོན་པ་ཡིན་ན་ཨ་ནི་སྤུ་གུ་གྲངས་21དང་ཨ་ནི་ཁྱིམ་ཚང་16། ཨ་ནི་དེ་ནས་འཛིན་གྲྭ་མཚོན་པ་ཡིན་ན་ཨ་ནི་འཛིན་གྲྭ་ཁག་བཞི། ཨ་ནི་ཁག་བཞི་དེ་ཨ་ནི་དང་པོ་དེ་ཨ་ནི་སྔོན་འགྲོ་དང་པོ་གཅིག་ཨ་ནི་དེ་ནས་སྔོན་འགྲོ་གཉིས་པ་གཅིག་དེ་ནས་སྔོན་འགྲོ་གསུམ་པ། དེ་ནས་འཛིན་གྲྭ་དང་པོ་གི་ཨ་ནི་ལོ་རིམ་གཉིས་པ་བྱས་ནས་ཨ་ནི་ད་ལྟ་འཛིན་གྲྭ་ཁག་བཞི་འགྲོ་བསྡད་ཡོད། དེ་འདྲ་ཅིག 2019ལ་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་དང་། ཨ་ནི་2020ལ་དམིགས་བསལ་གྱི་ལས་རིམ་ག་རེ་ཡོད་རེད། ད་2019འི་ནང་ལོགས་ནས་ཅིག་དཀའ་ངལ་ཆེ་ཤོས་ཟེར་ན། ད་མ་གཞི་ཆ་ནས་ཅིག་གོ་ཅིག་ བོད་ཡིག་སློབ་གྲྭ་འདི་ཅིག་ལོ་རྟག་ཏུ་ཅིག་ཡར་རྒྱས་གཏང་དགོས་ཡག་གི་གནས་བབ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཆ་ནས་ད་ག་རེ་ཟེར་དགོས་ཀྱི་རེད། གནས་བབ་དེ་དེ་འདྲ་ཅིག་རེད། ཡིན་ན་ད་དཀའ་ངལ་ཆེ་ཤོས་དེ་ད་ག་དུས་ཡིན་ན་ཅིག་དཀའ་ངལ་སྣ་ཁ་གཉིས་ཆགས་ཀྱི་འདུག་གཅིག་དེ་ཨ་ནི་དགེ་རྒན་གྱི་ངོས་ནས་དཀའ་ངལ་འཕྲད་བསྡད་པ་ཅིག་ཆགས་ཀྱི་འདུག་ད་ཚང་མ་ཅིག་གཞན་ལ་བསྟུན་ནས་ཅིག་འགྲོ་དགོས་དུས་ཙམ་པ་ཨ་ནི་དགེ་རྒན་གྱི་དཀའ་ངལ་གཅིག་བྱས། ཨ་ནི་གཉིས་པ་དེ་ལྷག་པར་དུ་ད་དེ་2019་གི་སྤྱི་ཟླ་12་ནས་ད་ལྟ་འཛིན་ཁང་ཐོག་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད། ད་དེ་དཀའ་ངལ་དེ་ཅིག་མགྱོགས་པོ་སེལ་ཐུབ་ཡག་གི་ཐོག་ལ་འབད་བརྩོན་བྱས་བསྡད་ཡོད། དེ་ཅིག་ཞུ་ཡ་ཡིན། དེ་ནས་2020་ཐམ་པ་ལོ་གི་ནང་ལ་ཡར་རྒྱས་གཏང་དགོས་ཡ་ཟེར་ཡ་དེ་ད་ལྟ་ཏག་ཏག་ཤེས་ཀྱི་མི་འདུག་ཡིན་ན་ད་ང་ཚོ་འཛིན་སྐྱོང་ངོས་ནས་ཅིག་གོ་མ་ཅིག་སློབ་ཚན་གཏན་འབེབས་བྱས་ནས་ཅིག་འགྲོ་གི་ཡོད་རེད། དེའི་ཐོག་ལ་ཨ་ནི་ས་གནས་འགན་འཛིན་དང་། དེ་དང་འབྲེལ་བའི་ཨ་ནི་དགེ་རྒན་རྣམ་པ་ཚོས་དེའི་ཐོག་ལ་ཡ་ཅིག་དམིགས་བསལ་གྱི་བསམ་བློ་བཏང་བྱས་དམིགས་བསལ་གྱི་ཡ་ཅིག་ཤུགས་སྣོན་བྱེད་ཡ་གི་འདོད་པ་ཤུགས་དྲག་པོ་ཅིག་ཡོད་དུས་ཙམ་པ་ཅིག་དངོས་གནས་དྲང་གནས་ཅིག་ལོ་རེ་བཞིན་དུ་ཡ་ཅིག་ཡར་རྒྱས་འགྲོ་ཐུབ་ཡ་གི་རེ་བ་དང་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་ཆེ། ཐོག་མ་དང་པོ་ཨ་ནི་རྒན་ལགས་རང་སོ་སོ་ངོ་སྤྲོད་ཞིག་གནང་རོགས་གནང་། ད་ངའི་མིང་ལ་ཡ་ལྷག་པ་ཚེ་རིང་ཟེར་གྱི་ཡོད། རྩ་བའི་ད་དེ་རིང་འདི་ལ་ཡ་ང་ཚོ་རྒྱུན་ལས་ལྷན་ཚོགས་སྐབས་ལ་ཡ་ཨ་ནི་རྩ་བའི་ང་ཚོའི་ས་གནས་ཨོ་སི་ཀྲི་ལི་ཡ་འཇམ་དབྱངས་བློ་འཕེལ་སློབ་གྲྭའི་ད་སློབ་སྤྱི་ཕེབས་དགོས་ཡོད་རེད། ཡིན་ནའི་ད་སློབ་སྤྱི་ད་ལྟ་ང་ཚོའི་ས་གནས་ཀྱི་དགེ་རྒན་མང་པོ་ཅིག་ད་དགོངས་ཞུ་བྱས་བྱས་དེ་རིང་སློབ་གྲྭ་ལ་ཡ་དཀའ་ངལ་ཅིག་གི་ཐོག་ནས་དེ་རིང་སློབ་སྤྱི་དེ་ཕེབས་མ་སོང་། རྩ་བའི་ང་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ད་སློབ་སྟོན་པ་དང་ད་ག་ནང་བཞིན་པའི་དགེ་རྒན་གཅིག་ལྕོགས་བྱས་བྱས་ད་ལྟ་ས་གནས་ཨོ་སི་ཀྲི་ལི་ཡ་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ཡ་དགེ་རྒན་བྱེད་བཞིན་ཡོད། ཨ་ནི་ཨོ་སི་ཊན་དེ་ས་གནས་ཨོ་སི་ཊན་དེ་ལ་ཨ་ནི་བོད་ཡིག་སློབ་གྲྭ་ག་དུས་ཚུགས་ཀྱི་རེད། ད་ཨོ་སི་ཊན་དེ་འཇམ་དབྱངས་བློ་འཕེལ་སློབ་གྲྭ་དེ་རྩ་བའི་ད་ལྟ་ང་ཚོའི་ད་སྤུ་གུ་ས་གནས་ཀྱི་སྤུ་གུའི་སློབ་གྲྭའི་གནས་སྟངས་དང་དཔག་པའི་བྱས་བྱས་ང་ཚོ་ད་ལྟ་གཟའ་ཉི་མ་ལ་ཡ་ཞོགས་པའི་ཆུ་ཚོད་9་པ་ནས་བྱས་བྱས་12་བར་དུ་སློབ་ཚན་དེ་ཚུགས་ཀྱི་ཡོད་རེད། ཨ་ནི་ས་གནས་ཨོ་སི་ཊན་དེ་ལ་ཨ་ནི་སློབ་ཕྲུག་ག་ཚོད་ཞིག་ཡོད་རེད། ད་ལྟའི་ཆ་ལ་ཡང་ང་ཚོ་ས་གནས་ཨོ་སི་ཊན་དེ་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ཡ་ད་སློབ་ཕྲུག་ད་50་ཟིན་གྱི་ཡོད། ཨ་ནི་འཛིན་གྲྭ་ཁག་ལོགས་ཀ་ལོགས་ཀ་ག་ཚོད་ཡོད་རེད། ད་ལྟའི་ཆ་ལ་ཡ་ད་ང་ཚོ་འཛིན་ཁང་ཆ་བཞག་ན་སྔོན་འགྲོ་དང་པོ་གཉིས་པ་གསུམ་པ་བྱས། ཨ་ནི་འཛིན་གྲྭ་དང་པོ་འཛིན་གྲྭ་གཅིག་བྱས། འཛིན་གྲྭ་གཉིས་པ་འཛིན་གྲྭ་གཅིག་བྱས། འཛིན་གྲྭ་གསུམ་པ་བྱས། འཛིན་གྲྭ་དྲུག་པ་བྱས་བྱས་ད་ཁྱོན་བསྡོམས་པའི་སློབ་གྲྭ་འདི་གའི་ད་འཛིན་གྲྭ་ཁག་འདི་གའི་ཞིག་བགོས་ཡོད་རེད། 2019་ལོ་ཨ་ནི་བོད་ཡིག་སློབ་གྲྭ་ཕུད་པའི་ཨ་ནི་ལས་འགུལ་གཞན་དག་ག་རེ་བྱས་ཡོད་རེད། ཆ་ཆེན་གྱི་བོད་ཡིག་སློབ་གྲྭ་ཕུད་པའི་ལས་འགུལ་ད་ཁག་ཁ་ཤས་ཅིག་སྤེལ་བ་རེད། གཅིག་འདི་ག་རེ་ཟེར་ན་ད་ལྟ་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་ད་ང་ཚོ་བསླབ་གཞི་རྩ་འཛིན་ད་ལོ་ནས་ཆབས་ཅིག་གི་སློབ་གྲྭ་ཁག་ལ་གཅིག་གྱུར་འགྲོ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ཆོས་རིག་འཛིན་སྐྱོང་ཁང་གི་བཀོད་ཁྱབ་འོག་ལ་ཡ་ས་གནས་ཨོ་སི་ཊན་ཌི་ལ་ཡ་ད་ཅིག་བསླབ་གཞི་རྩ་འཛིན་སྐོར་ལ་ཡ་ས་གནས་ཁག་དྲུག་གི་དགེ་རྒན་ཚང་མ་ལྷན་འཛོམས་ཀྱི་ཐོག་ནས་ཟབ་སྦྱོང་ཅིག་གོ་སྒྲིག་ཞུས་པ་རེད། ད་དེ་དང་མཉམ་དུ་ལ་ཡ་ང་ཚོ་དགེ་རྒན་གྱི་ཟབ་སྦྱོང་དེ་གྲུབ་པའི་རྗེས་ལ། ས་གནས་ཀྱི་ཕ་མ་དེ་ཚོ་ལ་ཡ་ད་བསླབ་གཞི་རྩ་འཛིན་འདི་ཡིན་གཅིག་མིན་གཅིག་ངོ་སྤྲོད་གནང་དགོས་འདུག་དེ་གནང་པ་ཡིན་ན་དགེ་རྒན་ཚོས་སློབ་ཚན་ཁྲིད་པ་འདི་གའི་ཚང་མ་ལ་ཡང་གཅིག་སྔར་ལས་ལྷག་པའི་ཡར་རྒྱས་འགྲོ་ཡ་ལ་ཡ་ཕ་མ་ཚོའི་རྒྱབ་སྐྱོར་མེད་པ་ན་ཡོང་གི་ཡོད་མ་རེད་པ། བྱས་ཙང་འདིའི་ཐོག་ལ་ཡ་ང་ཚོས་ཟབ་སྦྱོང་ཅིག་སྤེལ་ཐུབ་སོང་། ད་ད་ག་ནང་བཞིན་པའི་ཨ་ནི་ད་དུང་ང་ཚོས་ག་རེ་བྱས་པ་རེད་ཟེར་ན། གཅིག་ད་ང་ཚོ་ས་གནས་ཀྱི་གཞུང་དང་འབྲེལ་ཡོད་ཀྱི་ལས་ཁུངས་ང་ཚོ་འབྲེལ་བ་ཡོད་པའི་ཆ་ནས་ང་ཚོས་ད་ལོ་རྟག་པར་རོགས་དངུལ་དེ་འདྲས་རག་བསྡད་ཀྱི་ཡོད་རེད། ད་རོགས་དངུལ་དེ་རག་པ་ལ་ཡང་ང་ཚོས་ག་རེ་ཞུ་དགོས་ཟེར་ན་ལས་འགུལ་ཙག་ཙིག་ད་ལྟ་FMDO བརྒྱུད་བྱས་ལས་འགུལ་ཙག་ཙིག་དེ་འདྲས་སྤེལ་དགོས་ཀྱི་རེད། ད་ལས་འགུལ་ཙག་ཙིག་ཟེར་ན་དཔེར་ན་བཤད་ན་གཅིག་གི་ད་ལྟ་བ་ས་གནས་ཀྱི་དུས་ཆེན་དང་དེ་འདྲས་འབྲེལ་ཡོད་ཐོག་ལ་འདུ་འཛོམས་དེ་འདྲས་མང་པོ་ཡོང་གི་རེད་པ། དེ་ཚོའི་སྐབས་ལ་ཡ་ད་ང་ཚོ་ཅིག་དཔལ་འབྱོར་ད་ཞེ་པོ་ཅིག་རག་གི་ཡོད་མ་རེད། ཡིན་ན་ཡང་ད་ཅིག་གི་མོག་མོག་བཙོང་ཡག་ལ་སོགས་པ་དེ་འདྲས་ཀྱི་ཁོང་ཚོས་བཀོད་ཁྱབ་ག་རེ་བྱུང་ན་ལས་འགུལ་དེ་སྤེལ་བསྡད་ཀྱི་ཡོད། ཨ་ནི་2019་ལོ་ལ་ཨ་ནི་ཁྱེད་རང་ཚོས་ཀྱི་ཨ་ནི་དཀའ་ངལ་གལ་ཆེ་ཤོས་འདྲ་བོ་ག་རེ་བྱུང་སོང་། ད་ད་ལྟའི་ཆ་ལ་ཡ་ང་ཚོ་2019་ནང་ལོགས་ལ་ཡ་ད་དཀའ་ངལ་ཟེར་ན་ད་འཛིན་ཁང་ཐོག་ད་ལྟ་རང་ད་མུ་མཐུད་བྱས་འཛིན་ཁང་དེ་འགྲོ་བསྡད་པ་ཅིག་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་འཛིན་ཁང་ནང་ལོགས་ལ་ཡ་ནམ་རྒྱུན་གཞན་དག་དང་མ་འདྲ་བའི་ང་ཚོ་ཅིག་སྤུ་གུའི་འཐུང་ཆ་དང་ད་ག་ནང་བཞིན་རྒན་ལགས་ཀྱི་གསོལ་ཇ་བཟའ་བཏུང་ཚོ་དངོས་གནས་བྱས་ན་ནམ་རྒྱུན་འཁྱེར་བསྡད་ཡོད་རེད། ད་འདི་བཏུང་པ་ཡིན་ན་མ་འོངས་པ་ང་ཚོ་དཀའ་ངལ་འཕྲད་ཡག་གི་གཞི་ཅིག་སླེབས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ད་འདི་ང་ཚོས་འདས་པའི་ནང་ལོགས་ལ་དཀའ་ངལ་འདི་མེད་པ་བྱས་བྱས་ད་གཞུག་གུ་མུ་མཐུད་བྱས་འཛིན་ཁང་རག་ཡག་ཐོག་ལ་ཡ་ང་ཚོས་ད་ཅིག་ཁོ་རང་ཚོའི་འཛིན་ཁང་ད་ག་རང་ཡོད་པའི་ཨ་ནི་ཅིག་འཐུང་ཆའི་རིགས་དེ་ཚོ་ང་ཚོ་ཉོ་དགོས་ཡག་ད་འདི་འདྲའི་ཐོག་ལ་ཡ་གནས་སྟངས་ཅིག་ཆགས་སོང་ཞུ་ཡ་ཡིན།